ཕྱི་ཚེས་11ཉིན་ཡུ་རོབ་ཀྱི་རྒྱལ་ཁབ་ཁྱོན་15འི་ནང་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ལེགས་གྲུབ་བྱུང་ཡོད་པ་ལས། ཧྥ་རན་སི་གྲོང་ཁྱེར་སི་ཏྲ་སི་སྦག་དང་ནེ་དར་ལེན་རྒྱལ་ས་ཨམ་སི་ཊར་ཌམ། དེ་བཞིན་ཨོ་སི་ཀྲི་ཡ་རྒྱལ་ས་ཝེ་ན་བཅས་ཀྱི་ནང་འོས་བསྡུའི་ལས་རིམ་སྤེལ་ཕྱོགས་ཐད་ས་གནས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་རིམ་པས་གཟིགས་རོགས་གནང་། སུད་སི་གི་ཁྱབ་ཁོངས་ནས་ཡིན་པའི་ས་གནས་ཨོ་སི་ཀྲི་ཡ་བོད་རིགས་ཚོགས་པ་གི་ཚབ་ཞུས་ནས། ཨ་ནི་ང་ཚོ་དེ་ལ་དེ་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་2021ཁ་ཅིག་སྤྱི་ཟླ་4པའི་གི་ཚེས་པ་11རེས་གཟའ་ཉི་མ་ཞོགས་པའི་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་5པ་བར་དུ་ལ་ཨ་ནི་ང་ཚོ་དེ་ལ་གོ་སྒྲིག་ཞུས་ཡོད་རེད། ང་ཚོ་ནེ་དར་ལེན་གྱི་ས་གནས་དེ་སྲིད་སྐྱོང་དང་སྤྱི་འཐུས་འོས་བླུག་ཡ་དེ་ཨ་ནི་དངོས་གཞི་འོས་བླུག་ཡ་གི་དུས་ཚོད་དེ་འཁེལ་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་མི་མང་པོ་ཞེ་པོ་ཅིག་ཕེབས་སོང་། སྤྱིར་བཏང་ཆ་ནས་ད་ང་ཚོ་འདིར་འོས་བསྡུ་དེབ་སྐྱེལ་བྱས་བཞག་རྒྱུ་མི་400མན་ཙམ་ཡོད་རེད། དེ་ཡིན་དུས་ད་མང་ཆེ་བ་དེ་ཕེབས་ཚར་སོང་། ཨ་ནི་དེ་ལ་ཡང་རྙོག་དྲ་དང་ཨ་ནི་དེ་འདྲ་གང་ཡང་མེད་པའི་ཐོག་ནས་ཚང་མ་དཔེ་མི་སྲིད་ཡག་པོ། སི་ཏྲ་སི་སྦུག་ལ་སྲིད་སྤྱི་གཉིས་ཀྱི་སྔོན་འགྲོ་དང་དངོས་གཞི་གི་འོས་ཤོག་བླུག་པ་ཐེངས་དང་པོ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ད་མ་འོངས་པ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་སུ་འོས་ཐོབ་ཡིན་ན་དེ་ང་རང་ཚོ་བཙན་བྱོལ་བོད་གཞུང་གི་ཨ་ནི་དབུ་ཁྲིད་ཆགས་ཡོད་རེད། དེ་མི་མང་ཚང་མ་གི་ངོས་ལེན་བྱེད་དགོས་ཡ་དང་། ང་རང་ཚོའི་སྐྱབས་བཅོལ་བོད་མི་སྐྱབས་བཅོལ་བ་རྐྱང་རྐྱང་ཡིན་པ་སོང་ཙང་བོད་མི་མི་རེ་ངོ་རེ་ལ་འགན་ཡོད་ཙང་། ཨ་ནི་བོད་ཀྱི་བདག་དབང་སླར་གསོ་ཟེར་ན་རེད། བོད་རྩ་དོན། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་ལ་སོགས་པ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཆེད་དུ་ང་རང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་གོམ་པ་མདུན་ལ་སྤོ་དགོས་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། གོང་གི་གནས་ཚུལ་དང་བརྙན་པར་སྒྲིག་སྦྱོར་ཞུ་མཁན་ཡུ་རོབ་ཁུལ་གྱི་ས་གནས་གསར་འགོད་པ་བསོད་ནམས་ཡིན།